འོ་ལགས་སོ། གུས་ཕྱག་དངོས་སུ་འབུལ་རྒྱུ་ལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྱིས་འགྲུབ། གངས་རི་རི་བོས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་རིང་གི་ཞུ་དོན་དེ། སྤྱི་ནས། འཛམ་གླིང་སྤྱི་ཡོངས་ནས་ཅིག་ཞུས་པ་ཡིན་ཟེར་ན། ད་རྒྱ་ནག་གུང་ཁྲན་གྱིས་བཟོས། བོད་དེ་ད་བཙན་བཟུང་བྱས་ནས་མི་ལོ་75ཡོད་ཟེར་མཁན་ནས། ད་ད་རིང་འདི་བོད་ནང་ལོགས་ལ་རྒྱ་ནག་གི་ཆེས་མཐོ་དཔོན་རིགས་ཆེ་ཕྲ་ཆུང་གསུམ་ཚང་མ་ཕེབས་ནས། ཨ་ནི་བོད་གྲངས་ཉུང་མི་རིགས་ཀྱི་ཐོག་སུ་ནས་ཨ་ནི་བརྟན་ལྷིང་དང་མཐུན་སྒྲིལ་ཡར་རྒྱས། ཨ་ནི་ད་ལྟ་རྒྱ་མི་གི་སྲིད་ཇུས་གསར་པ་སྤེལ་བཞིན་པ་དེ་རེད། མཐུན་སྒྲིལ་སྐུལ་འདེད་གཏང་དགོས་ཟེར་ཡ་ན། ད་ག་འདྲ་མཐུན་སྒྲིལ་ཟེར་གི་དེ་དང་འཆམ་མཐུན་ཟེར་གི་དེ་རྒྱ་མི་དཔོན་པོ་རེ་རེ་གི་སྲིད་ཇུས་རེ་རེ་ཡིན་པ་དེ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་གི་མཁྱེན་གི་རེད་བ། དེ་ལ་ཞུ་མ་དགོས་རེད། དེ་འདྲ་ཡིན་ཙང་དེ་ཅི་འདྲ་མི་འདྲ་མང་པོ་ཅིག་ཞུ་ཡག་གི་ངོ་སོ་དོན་དག་ཅིག་འདུག། དེ་ཡིན་ཙང་དེ་ད་དེ་སྔ་ངོ་རོ་སོང་སྤྱི་ཚོགས་ནང་ལ། དགའ་ལྡན་ཕོ་བྲང་གི་ཕྱག་བྲིས་ཡིག་ཐང་ལས་ཤོག་རྐུ་མ་བརྒྱབ་ནས་ཡི་གེ་2010ཐིག་སྐབས་16ནས། འོ་ཡིན་ཅང་དུ་སོ་བྱུང་ནས་སྐབས་དེ་དུས་འོས་བསྡུའི་འགན་འཛིན་ཐོག་སུ་ནས་སྔོན་མ་རིམ་པས་ཞུ་གི་ཡིན། ད་ལྟ་ཁྲུན་ཤེས་ཁང་གི་ཡིན། ཁྲུན་ཤེས་ཁང་གི་ལས་ཤོག་དེ་རྐུ་མ་བརྒྱབ་ནས་ཁྲུན་ཤེས་ཁང་གི་དེ་འདྲས་ཀྱི་བཀའ་ཆད་གནང་བཞིན་འདུག། ཁྱེད་ཚོ་ཁྲུན་ཤེས་ཁང་གི་ཁྲུན་ཤེས་པ་རྣམ་པའི་མཚན་རྟགས་དང་ལས་ཤོག་རྐུ་བཤུས་བྱས་ནས་ཟེར། ད་རྐུ་བཤུས་ཟེར་ནས་རྐུ་མ་བརྒྱབ་ནས་བཤུས་ནས། རྐུ་བཤུས་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ཏུ་གི་ཡིག་རྫུན། ཡིག་རྫུན་སྤུ་སྒྲོག་ལ་ཡིད་གཟབ་དགོས་པའི་གི་འབོད་སྐུལ་གསལ་བསྒྲགས་ཟེར། འོ་དེ་རེད་ཤག། ད་ཉེ་ལམ་སྤྱི་ཚོགས་དྲ་ལམ་དུ་གཞུང་འབྲེལ་ཡིག་འབྲེལ་གྱི་རྣམ་གཞག་དང་འགྲོ་ལུགས་གང་ལའང་མ་མཐུན་པའི་ཡིག་རྫུན་ཞིག་བཀྲམ་སྟེ། ཆེས་མཐོ་ཁྲིམས་ཞིབ་ཁང་ནས་སྤྱི་འཐུས་རྒྱུན་ལས་ལ་གཏམ་འཁོར་གྱི་གཏམ་ལན་འཁྱོག་རྙོག་ཏུ་བསྐྱུར་འདུག་པ་མ་ཟད། ཆེས་མཐོ་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་རྣམ་གཉིས་ཀྱི་མཚན་རྟགས་དང་། ཆེས་མཐོ་ཁྲིམས་ཞིབ་ཁང་གི་ལས་ཤོག་རྐུ་བཤུས་བྱས་འདུག་པ། དེ་རིགས་ནི་སྤྱི་ཚོགས་ནང་དཀྲུག་ཤིང་སློང་བའི་གི་དམིགས་ཡུལ་མ་གཏོགས་མེད་ངེས་ཡིན་པའི་གི་རྒྱ་ཆེའི་མང་ཚོགས་རྣམས་དེ་དག་གི་གཡོ་འོག་ཏུ་མ་ཚུད་པ་གནང་རྒྱུ་འབོད་སྐུལ་ཞུ་རྒྱུ་དང་། དེ་ནི་འབྲེལ་ཡོད་ལ་དེ་དོན་ཁུངས་བཙུན་དགོས་པའི་གི་མངགས་སྐུལ་ཞུས་ཟིན་པ་བཅས་ཀྱི་གི་གསལ་བསྒྲགས་སུ། ཆེས་མཐོ་ཁྲིམས་ཞིབ་ཁང་ནས་ཕྱི་ལོ་2021ཟླ་བ་6པའི་ཚེས་10ལ་ཕུལ་ཟེར་བ་ད་དེ་གཅིག་རེད། ད་དེ་ནས་ངས་རིམ་པས་སྤུ་རུག་ཏུ་བཅས་པ་འོ་དེ་མ་གཏོང་གི་ཡིན། ད་ལྟ་དེ་ཕྱི་ལོ་1926 སྲིད་སྤྱི་གཉེན་གྱི་སྔ་དྲོ་དང་དངོས་གཞི་གཉིས་ཀྱི་དུས་ཚོད་གསལ་བསྒྲགས་གནང་བ་ས་ད་དེ་གི་འོས་བསྡུ་འགན་འཛིན་གྱི། བཞག་ཡོད་རེད། འདིར་ཉི་མ་20་བཞག་གནང་ཡོད་རེད། ཞེས་ད་གང་ལྟར་ང་ཚོས་ད་ལྟ་འདིར་མར་བཀོད་ཡ་འབྱོར་བ་འདི་སྒྲིག་གཞི་རང་གཞིར་བཟུང་བྱས་ཅིག་མར་བཀོད་ཡོད། ད་ག་རང་ལ་ཡ་ཐུགས་གཏན་འཁེལ་གྱི་རེད་ཟེར་འདི་ཞུ་ཡ་ཡིན་ལགས། ད་ཏོག་དབྱིབས་འདྲ་བ་ཅིག་ཡིན་པ་ཡིན་ན་རྣམ་པ་ཚོས་ཕལ་ཆེར་ད་ཅིག་ང་ལས་ཡག་ག་མཁྱེན་གྱི་རེད། བྱས་ཙང་པ་ད་དཔེར་ན་རྒྱ་གར་འདྲ་བ་ཅིག་ཡིན་པ་ཡིན་ན་ད་མར་ཟག་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། དེ་ནང་ལོགས་ཡིན་པ་ཡིན་ནའི་གི་ས་ཁུལ་ཁག་ལྔ་ཙམ་ཅིག་ད་ཉེན་ཚབས་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ནང་ལྷུང་ཡོད་རེད་མ་གཏོགས་དེ་བཞིན་འདི་གའི་དེ་ལས་དེ་ཙམ་སྡུག་གི་གནས་སྟངས་གང་མ་རེད། བྱས་ཙང་ད་ང་ཚོའི་གི་རྩོལ་བ་བྱས་ན་ཡོང་གི་ཡོད་པའི་གི་ངའི་གྲུབ་འབྲས་རབ་ཏུ་ཞུས་པ་ཡིན་པ་ཡིན་ན། ད་ང་ཚོའི་གི་མིང་གཞུང་འོས་བསྡུ་གི་ད་མིང་གཞུང་དེབ་འགོད་ད་ག་རང་ནས་གི་གྲུབ་འབྲས་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་བར་དུ་ལ་ཡ་ད་གང་ལྟར་ཅིག་གི་ས་གནས་འདི་གི་རྐྱེན་པས་གི་ཨ་ནི་གང་ལྟར་འདི་འདྲའི་འདི་འདྲའི་གི་གནས་སྟངས་ཆགས་སོང་ཟེར་ཡ་ཅིག་གི་གནས་སྟངས་འདི་ཕལ་ཆེར་མེད་པ་བཟོ་ཅིག་གང་ལྟར་གནས་སྟངས་འདུག་ཆགས་བསྡད་ཡོད་རེད། བྱས་ཙང་པ་ལ་ཡ་ང་ཚོས་རྩོལ་བ་བྱས་པ་ཡིན་ན་མ་ཡོང་ཡ་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་རེད་བ། བྱས་ཙང་པ་ལ་ད་འདི་གང་ལྟར་ཅིག་ང་རང་ཚོ་ངོས་ནས་གི་བསམ་བློ་བཏང་ཕྱོགས་དང་དབུས་འོས་བསྡུ་ལས་ཁུངས་ནས་གི་དང་པོ་ཐོག་མའི་ཁོ་རང་ནས་ཆོད་སེམས་བཞག་ཕྱོགས་ཀྱི་གནས་སྟངས་རུ་འདུག་ཟིན་ཡིན། ད་ཡིན་པ་ཡིན་ནའི་ད་གང་ལྟར་འདི་འདྲའི་དོགས་འདྲིའི་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་འདི་ག་རེ་བྱེད་ཀྱི་འདུག་ཟེར་འདི་གི་དེ་ང་ཚོ་གང་ལྟར་བསམ་བཏང་དང་བཏང་མུས་རང་ཡིན་རེད་བ། སྒྲིག་གི་ཆེད་བྱས་ནས་ཨ་ནི་གང་ལྟར་ཅིག་གི་མཐའ་མའི་དུས་དེ་ལ་ཡ་ཨ་ནི་གང་ལྟར་ཅིག་དུས་མཚམས་དེ་དཀའ་ངལ་མ་ཡོང་ཡ་ཅིག་ཆགས་ཡ་འདི་ཞེ་དྲག་གི་གནད་འགག་ཆེན་པོ་རེད། འདི་ད་ཅིག་ང་ཚོ་བཙན་བྱོལ་ནང་ལ་ཡ་གྱར་ཡོད་རེད་དེ་ཡིན་པ་ཡིན་ནའི་གི་རྒྱལ་ཁབ་ཅིག་གི་ངོ་བོ་གི་གནས་སྟངས་ཐོག་ནས་ད་གང་ལྟར་ཅིག་གི་འཛིན་སྐྱོང་གི་འགྲོ་དོན་འདི་གའི་དེ་ཨ་ནི་གང་ལྟར་ཏག་ཏག་རེད་པ་ལྷད་སྒྲིག་བྱེད་བཞིན་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་བྱེད་བཞིན་གནས་སྟངས་རེད། ང་ཅིག་གི་དེ་དབུས་འོས་བསྡུ་ལས་ཁང་ཙམ་མ་རེད། ད་གང་ལྟར་ཅིག་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་དབུས་པའི་གི་ད་གང་ལྟར་ཅིག་གི་འདུག་པ་ལས་རྒྱ་ཆེ་མང་ཚོགས་ཚང་མའི་ངོས་ནས་གི་ཨ་ནི་གང་ལྟར་མདུན་སྐྱོད་ཀྱི་གནས་སྟངས་ཐོག་ལ་ཡ་ད་གང་ལྟར་གྲ་སྒྲིག་རྦད་དེ་ཨང་གསར་ཅིག་ཡོད་པ་བརྟན་པོ་རང་རེད་བསམ་གྱི་འདུག་བྱས་ཙང་པ་ད་དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ད་རེ་བ་དང་སྨོན་འདུན་ཞུ་ཡ་དེ་ལ་ཡ་ད་གང་ལྟར་ཅིག་གི་འགོག་རྐྱེན་མ་ཡོང་ཡ་ཐོག་ལ་སྨོན་འདུན་རང་འདུག་སེ་ཞུ་གི་ཡོད། གལ་སྲིད་བྱུང་བའི་གི་ཆ་ཅིག་ཆགས་ཀྱི་ཡོད་པ་ཡིན་པས་ན་དེ་ལ་དཔག་པའི་གི་ལངས་ཕྱོགས་དེ་གས་དེ་སྔོན་ནས་སྔོན་གྲབས་ཞུས་བྱས་ཟིན་ནས་རྣམ་པ་ཚོ་སྙན་སེང་ཡོད་པ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ད་དེ་ནས་དྲི་བ་གསུམ་པ་དེ་ད་ལྟ་ཁྲིམས་ཞིབ་ཁང་གི་ད་ག་འདྲ་མ་ལ་ཡ་འདུག་སེ་བྱས་ནས་བཅད་ཁྲ་གནང་བཞག་པ་འདིའི་སྒང་དེ་འདི་རེད་ཤག་འདི་ད་ག་འདྲ་ད་ལྟ་ཁ་སང་ཁེ་ཉིན་རང་འདུག་སེ་བཀའ་གནང་བ་ཅིག་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཀྱི་ཨ་ནི་ག་འདྲ་ཅིག་གི་ངང་སྤེལ་ལ་ཡ་བཀའ་བསྡུར་ཞུས། ཨ་ནི་ག་འདྲ་ཅིག་ལངས་ཕྱོགས་ཀྱི་གནས་སྟངས་རབ་བྱེད་ཕྱོགས་དེ་གནས་སྟངས་དེ་གི་དེ་གི་དེ་ཡིན་ཟེར་ཞུ་དགོས་ཀྱི་ཡོད་རེད། བྱས་ཙམ་པ་ངས་དེ་རིང་དེ་གསལ་པོ་ཞིག་བྱས་ནས་གན་ཞུ་ཐུབ་ཡ་གི་གནས་སྟངས་རབ་གན་མི་འདུག་ཟེར་འདི་ཞུ་ཡ་ཡིན་ནོ། ཨ་ནི་རྣམ་པ་ཚང་མས་གསལ་པོ་ཞེ་པོ་ཆགས་ཡོད་པའི་ངས་རེ་བ་ཞུ་གི་ཡོད། བྱས་ཨ་ནི་མཐའ་དོན་འདི་ལ་ཡ་ད་ག་འདྲ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། ད་ག་ནང་བཞིན་ང་རང་ཚོ་གི་རྦད་དེ་སྙིང་ལ་བརྣག་པའི་གི་བོད་དོན་གྱི་བདེན་མཐའ་མྱུར་དུ་གསལ་བ། ཨ་ནི་ག་འདྲ་ཅིག་གི་སྐབས་སུ་བབས་པའི་གི་ཨ་ནི་ག་འདྲ་ཅིག་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གས་དེ་ཨ་ནི་ལམ་ལྷོང་དོན་དང་ལྡན་པ་ཡོང་ཡག་གི་ངས་སྨོན་འདུན་དང་སྦྲགས་ཅིག་རྣམ་པ་ཚང་མ་ལ་ཡ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་ཡང་བསྐྱར་མཇལ་བ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་གྲོགས་མོ་ངའི་སེམས་གཏིང་ནས་རྣམ་པ་ཚོ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡིན་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཡོད་ད། ཨ་ནི་ཁ་སང་ད་ངའི་ངོ་དེབ་ནང་ལ། རྣམ་པ་ཚང་མས་དགོངས་པའི་མངའ་གསལ་རེད། ཁ་སང་དབུས་འོས་བསྡུ་ལས་ཁུངས་ནས་ཤེས་གསལ་བྱས་པ་ཡིན་པས་ན། སྤྱི་ཟླ་9་པའི་ཚེས་20་གི་ཕྱི་དྲོ་ཕྱག་ཚོད་7་དང་སྐར་མ་5་ཡི་ཐོག་ལ་ཡ། ཨ་ནི་ཚུལ་ཁྲིམས་བསྟན་པ་ཟེར་ཡ་ཅིག་གི་ངོ་དེབ་བརྒྱུད་ནས། ཨ་ནི་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་ཤོག་དང་ད་ག་ནང་བཞིན་སྦུག་དམ་ཨ་ནི་རྫུན་བཟོ་དང་བརྐུས་བྱས་བྱས་ནས་ཨ་ནི་དེ་འདྲའི་གི་གནད་དོན་ནང་ལོགས་གང་ལྟར་ཚབས་ཆེན་གྱི་གནད་དོན་ཐབས་སྡུག་ཅིག་འདུག་སེ་བྱུང་ཡོད་རེད། འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་པ་ལ་ཡ་འདི་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཨ་ནི་ངོ་རྒོལ་མཐའ་གཅིག་ཏུ་ཞུ་ཡ་ཡིན། འདི་ང་ཚོས་ངོ་རྒོལ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཙམ་གཅིག་གིས་གནད་དོན་འདི་འགྲིག་ཡ་གང་ཡང་མི་འདུག་བྱས་ཙང་པ་ལ་ཡ་འདིའི་ཐོག་ལ་ཡ་ཚེས་21་ཞོགས་པ་རང་ལ་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་ཆེད་བཅར་ཞུས། ད་ག་ནང་བཞིན་འདིའི་ཕྱི་དྲོ་རང་ལ་ཡ་ད་གང་ལྟར་དཔལ་ལྡན་བཀའ་ཤག་ལ་ཡ་ཨ་ནི་གང་ལྟར་འདུག་སེ་སྙན་སེང་ཞུས་བྱས་བྱས་ནས་ཨ་ནི་གང་ལྟར་གནད་དོན་འདི་ད་གང་ལྟར་ཅིག་གི་ང་རང་ཚོ་བོད་མི་གཅིག་རེད། ལྷག་པར་དུ་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ཕ་གི་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་ག་འདྲ་ཡོད་མེད་དེ་ང་ཚང་མས་ཤེས་གསལ་རེད། འདི་འདྲས་ཅིག་ཨ་ནི་གང་ལྟར་ཅིག་རྫུན་བཟོ་རྐུ་འཁྱེར་བྱེད་ཡག་གི་གནད་དོན་འདི་གས་འདི་ད་འདི་ལས་ཕལ་ཆེར་བྱ་བ་ཚབས་ཆེ་བ་རེད་ཅིག་ང་ཚོ་འདུག་སེ་མཐོང་གི་མི་འདུག་འདི་འདྲས་ཡིན་དུས་ཙམ་པ་ད་འདི་ཨ་ནི་བྱེད་གཏེ་རབ་སུ་ཡིན་པ་ཡིན་ནའི་འདི་གས་འདི་ད་དེ་རྩད་གཅོད་མཐིལ་ཕྱིན་པ་བྱས་བྱས་བྱས་ནས་ཨ་ནི་འདི་ལ་ཡ་ད་གང་ལྟར་ཆད་འགེལ་གྱི་གནས་སྟངས་ག་རེ་ཆགས་པ་ཡིན་ནའི་འདི་ང་ཚོ་གནང་དགོས་འདུག་ཟེར་ནས་འདུག་སེ་སྙན་སེང་སྒྲོན་ཡག་འདུག་སེ་བྱུང་སོང་། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་བྱ་ར་གནས་སྟངས་རབ་འདུག་སེ་ཞུ་མུས་ཡིན། བྱས་ཙང་པ་ལ་ཡ་ཨ་ནི་འདི་ད་གང་ལྟར་ཅིག་ང་ཚོ་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཕལ་ཆེར་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་གི་གནད་དོན་ཅིག་ཐབས་སྐྱོ་བོ་ཅིག་འདུག་སེ་བྱུང་བ་རེད། འདི་ལ་ཡ་ང་ཚོས་ད་གང་ལྟར་ཅིག་གི་བློ་ཕམ་དང་ངོ་རྒོལ་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་ཅིག་གི་སྙན་སེང་ཞུ་ཡ་ཅིག་འདི་ལ་ཡ་འདི་ཡིན། བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་དོན་ཚན་67་པའི་གི་ནང་གསེས་བཞི་པའི་དགོངས་དོན་ལ་ཡ་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་ཚད་གཏན་འབེབས་ཞུས་པའི་གི་གསར་འགོད་གསལ་བསྒྲགས་འདུག་སེ་ཞུ་ཡ་ཡིན། བྱས་ཙང་པ་ལ་ཡ་འདི་གང་ལྟར་ཅིག་གི་ད་ང་ཚོ་འདི་ནས་ལྷན་ཚོགས་ནས་གི་མ་ནས་གཏན་འབེབས་བྱུང་བ་དེ་ངས་འདུག་སེ་མ་སྙན་སྒྲོན་ཞུ་ཆོག་པ་ཞིག་ཞུ་ཡ་ཡིན། དང་པོ་དེ་ལ་ཡ། འོས་བསྡུའི་སྒྲིག་གཞི་དོན་ཚན་67་པའི་ནང་གསེས་བཞི་པའི་ནང་། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་འོ་ད་དེ་འདྲས་རེད་ད། འབུལ་ཆད་ཡོད་མེད་བརྟག་ཞིབ་རྩད་ ད་རིང་དེ། དགོངས་ཞུའི་རིགས་བཅས་ ད་2026་ནང་གི་འོས་བསྡུ་གི་ཅིག་བང་རིམ་འདྲ་བ་ཅིག་བསྒྲིགས་ཤེ་ན་ད། དགའ་ལྡན་ཕོ་བྲང་གི་ལས་ཤོག་ལས་ཐང་ལས་ཤོག་ཨ་ནི་ཁྲིམས་ཞིབ་ཁང་གི་ལས་ཤོག་ལས་ཐང་། ཨ་ནི་ད་ག་ནང་བཞིན་བཀའ་ཤག་གི་ལས་ཐང་ལས་ཤག་རྐུ་མ་བརྒྱབ་ནས་ཁ་སང་འདི་བསོད་ནམས་རྡོ་རྗེ་གིས་དེ་གི་བདེན་པ་ར་སྤྲོད་དག་སེལ་གྱི་བཏང་ཚར་ཟེར་ཡིན་བྱུང་སོང་བ། ད་ངོ་སོ་གནས་ཚུལ་དེ་འདྲས་ཀྱི་རེད། དེ་འདྲས་ཡིན་ཚར་ཏེ། ད་མེས་པོ་ཤི་ཆམ་དང་། འདོད་པའི་གཤིན་པོ་གི་དམ་ཚིག་བོད་པ་ནང་ལོགས་གཙང་མ་གཙང་རྐྱང་ཅིག་བཟོས་ནས་ཨ་ནི་འོ་སོ་གི་རྒྱ་གུང་ཁྲན་ལ་བདེན་པའི་མཐའ་གསལ་གྱི་ཐོག་ནས་ཨ་ངོ་སོ་ལས་དོན་ཆེ་ཕྲ་ཆུང་གསུམ་གྱི་ཐོག་ནས་ངོ་རྒོལ་རྒྱག་དགོས་ཡ་དེ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ད་ལྟ་མི་མང་གི་གནང་ཕྱོགས་དེ་ཚོ་ཧང་སང་ཡ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཟེར་ནས་རྒད་པོ་གིས་བླ་ན་མེད་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངོ་སོ་གཉིད་ཁུག་དེ་ན་འགྲིག་མ་སོང་། ད་ད་ལྟ་མི་བུ་དམ་པ་བློ་དགའ་རང་བཙན་གྱིས་བོད་རང་བཙན་ཐོག་ནས་སྐུ་ལུས་མེ་སྲེག་ཁོ་རང་དམ་བཅའ་ཐོག་ནས་ཕུལ་བ་དེ་འོ་སོ་མི་རིགས་ཀྱི་ལ་རྒྱ་ཐོག་སུ་ནས་གནང་བ་དེ་ནི་ཁོ་རང་གི་ཁ་ཆེམས་ཆགས་པ་ནང་བཞིན་བོད་པ་ཚང་མ་གཅིག་ཏུ་སྒྲིལ། ཨ་ནི་ཕར་ཤོར་ས་རང་བཙན་ཤོར་ན་ཚུར་ལེན་ས་རང་བཙན་ལེན་དགོས་ཟེར་དེ་ཁོ་རང་གི་བསམ་ཚུལ་གཅིག་དང་ལངས་ཕྱོགས་གཅིག་དང་དམིགས་ཡུལ་གཅིག་སོང་པ་དེ་རེད། ད་ཡིན་ཀྱང་རང་མེད་ཀྱང་རང་ངོ་སོ་རྒྱ་མི་གུང་ཁྲན་ལ་དེ་འཛུགས་དེའི་ཐོག་སུ་ནས་ངོ་སོ་ལམ་ཁ་དེ་སྒོ་སེ་ཐར་གི་ཡོད་མེད་ངོ་སོ་ཚང་མ་གི་བསམ་བློ་གཏོང་ཐབས་ཇུས་བཏང་། གང་ལྟར་བོད་དེ་བདེན་མཐའ་གསལ་དགོས་རེད། རྣམ་པ་ཚོ་ཤེས་སོང་ཨ། བདེན་མཐའ་གསལ་དགོས་དེ་ད་རིང་ཞི་ཅིན་ཕིང་དངོས་གནས་བཤད་ན་དཔའ་ཡི་དུས་ཆེན་ཟེར་ནས་སྤྱི་ཟླ་9་པའི་གི་ཏ་རིག་1་ལ་རྒྱལ་སྤྱིའི་དུས་ཆེན་ཟེར་ནས་ཁོ་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ ལོ་1920ཐམ་པ་ནས་བཟུང་སྟེ་གོ་མིན་ཏང་དེ་ནང་བཞིན་མི་རིགས་ཁག་ཚང་མ་ཡོངས་སུ་ཁོ་ཚོ་གི་བཅིངས་སུ་གྲོལ་བའི་ཐོག་སུ་ནས་ཨ་ནི་རྒྱལ་སྤྱིའི་དོན་ཚོགས་དང་རྒྱལ་ཁ་ཐོབ་ཟེར་ཡ་སྤྱི་ཟླ་9པ་ཏ་རིག་1ལ་རེད། ད་དེ་ཁོ་ཚོ་ང་ཆོས་སྔ་སྣུར་བྱས་ནས་ད་ད་རིང་སྤྱི་ཟླ། ད་དངོས་གནས་བཤད་ན་བོད་ཟླ་7པ་རེད་དེ་སྤྱི་ཟླ་8པ་ནང་སླེབས་ཀྱི་ཡོད་ཀྱི་རེད། ད་དེ་སླེབས་དུས་ད་རིང་ཀྱང་ཞི་ཅིན་ཕིང་བོད་ལ་ཁོ་རང་མ་ཚད་པའི་རྒྱ་ནག་གི་ད་དཔོན་རིགས་ཡོད་ཚད་ཚང་མ་སླེབས་འདུག་བ། བརྡ་ལན་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་དེ་རྩ་བ་ཉིད་ནས་གློད་ཀྱི་མིན། བོད་ནང་ལ་ད་སྔ་གཞུང་གི་ཁོ་རང་ཚོ་གི་སྲིད་ཇུས་ནག་པོ་དེ་མིན་པ། ད་མི་མང་རྡོག་རྩ་གཅིག་སྒྲིལ། གྲངས་ཉུང་མི་རིགས་ཁག་ལྔ། དེང་རབས་ཅན་གྱི་གནས་ཚུལ་གསར་པ་གི་ཐོག་སུ་ལས་ཨ་ནི་ཁྱབ་པར་བྱེད་ཀྱི་ཡིན་ཟེར། མཐུན་སྒྲིལ། ནུས་ཤུགས། ཡར་རྒྱས། གོང་འཕེལ་དེ་ཚོ་གཏང་གི་ཡིན་ཟེར་ནས་ལས་ད་ལྟ་དེ་རྒྱ་ནག་གི་ཁོ་རང་སྔར་གཞུང་གི་རྒྱ་ནག་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དེ་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་ལ་ལྟ་ཟེར་ན་ད་དགའ་ལྡན་ཕོ་བྲང་གི་ལས་ཤོག་རྐུན་མ་རྒྱག་ཐུབ་ཀྱི་ཡོད་རེད། ད་ང་ཚོ་ལས་ཁུངས་ཆེ་ཤོས་བོད་མིའི་སྒྲིག་འཛུགས་ཟེར་ན། ཁྲིམས་ཞིབ་ཁང་དང་ཨ་ནི་བཀའ་ཤག་སྤྱི་འཐུས། ཨ་ནི་དེ་ག་ནང་བཞིན་ད་སྐུ་སྒེར་ཡིག་ཚང་གི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ལས་ཐང་ལས་ཤོག་དེ་ཚོ་རྐུན་མ་བརྒྱབ་ནས་ད་ཡི་གེ་དེ་འདྲ་ཅིག་བརྩམས་ཚར་ཏེ་དེ་ཚོ་ཕར་གཡུགས་ནས་ཨ་ནི་ང་ཚོ་རྣམ་གཡེང་བྱས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གཅིག་སྒྲིལ་ཟེར་ཏེ་ན། དེ་ཚོ་ང་ཚོ་ཞུ་བྱེད་བྱས་ནས་མི་མང་ཆེ་ཆུང་མེད་དེ་ཡོང་སྒོ་ལྷག་པ་ཅན་གཞོན་སྐྱེས་དེ་ཚོ་གིས་དོ་སྣང་བྱེད་དགོས་རེད་ཟེར། ངས་རྒད་པོ་གི་བསམ་ཚུལ་དེ་འདྲ་ཅིག་འཁོར་སོང་། དེ་རིང་དེ་ངས་ཀོང་ཙུའུ་གི་2026གི་ནང་ལ་ད་ལས་དགོས་དུས་དེ་ནང་ལ་ཡི་གེ་རྐུན་མ་བརྒྱབ་ནས་ཁ་སང་བསོད་ནམས་རྡོ་རྗེ་གིས་ཚང་མ་ཆ་ཚང་བཏོན་ཚར་སོང་། ད་ད་ལྟ་དེ་སྐབས་16པ་གི་སྤྱི་འཐུས་ཀྱི་སྐབས་སུ་ལ་རེད། ཨ་ནི་ཡང་ལས་ཤོག་ལས་ཐང་ཚང་མ་རྐུན་མ་བརྒྱབ་ནས་འོ་དེ་འདྲས་བཏང་ནས་དེ་ཚོ་ལ་རྐུན་མ་རྒྱག་ཡན་སུ་བཏང་པ་བྱས་སོང་ན་མགོ་ལས་རྨ་ཆེ་ཟེར་གྱི་ད་ང་ཚོ་བཟོ་ཡག་ཉེན་ཁ་འདུག་དེ་ཚོ་ལ་དོགས་ཟོན་བྱེད་དགོས་འདུག་དེ་གང་ནས་སླེབས་ཤག་གང་ནས་བྱུང་ཤག་ཆུ་འདྲ་ཅིག་ཡིན་ན་ཆུ་ཕུག་གང་ནས་རེད་དེ་ལྟ་འོང་ཚར་ཏེ། ཨ་ནི་ང་ཚོ་རྒྱ་མི་གུང་ཁྲན་མི་ཚོ་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཚར་ཏེ་བོད་པ་ཚོ་ཚང་མ་བོད་པ་རེད། ཨ་ནི་བོད་པ་གི་ཆུ་ནམ་བརྒྱབ་ནས་དུས་ད་ལྟ་བར་དུ་བོད་ཀྱི་དཀའ་སྡུག་དེ་ནི་ང་ཚོ་སེམས་ནང་མ་དྲན་ནས་ཏོག་ཙམ་པེ་ཤག་ཏོག་ཙམ་ཅིག་དང་ཨ་ནི་བོད་ནང་ལོགས་ལ་སོ་སོ་གི་མི་ཚང་དང་སོ་སོ་དེ་ཚོ་ལ་རྒྱ་མི་གིས་ཡག་པོ་བྱས་པ་དེ་ལ་བལྟ་ནས་ང་ཚོ་བོད་རྒྱལ་ཁབ་དེ་བཙོངས་པ་ཡིན་ཟེར་ན་རྩ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། བོད་མི་ས་ཡ་1་དང་འབུམ་3་དེ་1949ནས་བཟུང་དུ་བསད་བཞག་མ་དེ་རིག་གནས་གསར་བརྗེ་ཟེར་ནས་ལུང་པ་ཚང་མ་ཐལ་ལ་བསྒྱུར་འདུག་དགོས་ལས། བླ་སྤྲུལ་དགེ་བཤེས་མི་དཔོན་བླ་གྲྭ་ཡོངས་སུ་རྫོགས་པ་སྐབས་དེ་དུས་སྡུག་སྦྱོང་གནང་སྤྱོད་བྱས་ནས་མི་མང་པོ་མི་སྒེར་ཤོར་འདུག་དགོས་ལས་དེ་འདྲས་ཀྱིས་བསད་པ་རེད། 1970ཐམ་པ་ལ་མའོ་ཙེ་ཏུང་གི་སྲིད་ཇུས་གཅིག་ལ། ཞིང་འབྲོག་ལས་རྟ་དྲེལ་སློབ་སྦྱོང་བྱེད་ཟེར་ནས་མི་ཚང་མ་དགུན་ཁ་དབྱར་ཁ་མེད་དུ་རི་མགོ་ལ་ས་བརྐོ་ག་དང་། འབྱོར་མ་ས་ལ་རྒྱབ་ཚར་ཏེ་ཡར་མེ་སྟག་ཕྱིན་འདུག་གི་ན་དགུན་ཁ་ལ་བཞག་ཡོད་མ་རེད། གདན་འགྲོ་ནས་ཨ་ནི་ལོ་རྒན་གོག་དེ་ཚོ་ཐོ་རྒྱག་སྒོ་རྒྱག་འགྲོ་འདིར་དེ་འདྲས་ཤོར་ནས་གཅིག་དེ་རེད། གཉིས་ནི་ཁོག་པོ་ནི་ཟ་ཡ་མེད་ན། ཨ་ནི་ཆུ་གཅིག་པོ་དང་ཐུག་པ་གཅིག་པོ་འཐུང་དུ་ལས་ཀྱི་དེ་ནི་ཤུགས་མེད་ནས་མི་མང་པོ་དེ་འདྲས་འདྲེས་ནས་ཤོར་འདུག་གི་དེ་ཚོ་ང་ཚོ་མིག་མཐོང་མྱོང་མཁན་གྱི་རྒད་པོ་ཅིག་རེད་ད། འོ་དེ་ཡིན་ཚ་དེ་ངས་རྫུན་བཤད་གི་མེད། དངོས་ཡོད་དངོས་མཐོང་བཤད་གི་ཡོད། དེ་བྱས་ཏེ་ད་རྣམ་པ་ཚོ་ཚང་མ་གིས་ཐུགས་བཞེད་ཡག་པོ་ཅིག་གནང་ནས་གུང་ཁྲན་ཏང་མེད་ན། ཨ་ནི་བོད་མི་མང་མེད་ཅེས་ཟེར་ནས་ངོ་ཚ་ཁྲེལ་མེད་ཀྱི་འུར་སྒྲོག་བྱེད་བཞིན་དུ་ཡོད་པ་རེད། རྒྱ་དམར་གུང་ཁྲན་མེད་ན་བོད་ལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་མེད་ལ་རེད་ཟེར། ད་མི་སེར་སྤེལ་ཡུལ་ཁོ་ཚོ་གི་དངོས་སུ་བྱས་ནས་རྒྱ་དམར་གུང་ཁྲན་མེད་ན་ང་ཚོ་མི་སེར་སྤེལ་ཡུལ་ཡོད་མ་རེད། བོད་དེ་རང་དབང་ཞི་བདེ་གི་ལུང་པ་ཅིག་ལ་གནས་བསྡད་ཡོད་རེད། ཡ་ང་བ་གི་གདུག་རྩུབ་དང་དམར་གསོད། ནང་མི་ཁ་བྲལ། ཡུལ་ལུང་ཁ་བྲལ། བཟའ་ཚང་དང་ཕ་མ། བུ་ཕྲུག་ཁ་བྲལ། བོད་རིགས་ནང་ཁུལ་དུམ་བུ་དང་། ཁ་བྲལ་ཆེན་པོ་དེ་འདྲ་འགྲོ་དགོས་པའི་གི་རྒྱུ་མཚན་མེད་ཟེར། ལྷག་པར་དུ་དང་བླངས། ད་སྤྱི་ཟླ། དཔའ་ཡི་དུས་ཆེན་ཡིན་ཙང་དེ་སྤྱི་ཟླ་8པ་དེ་འཁེལ་དགོས་ཀྱི་རེད། བོད་ཟླ་དང་བདུན་པ་ནང་སླེབས་དགོས་རེད་བ། སློབ་བུ་དེ་ད་རྒྱ་ནག་གི་དཔོན་པོ་དེ་འདྲ་ཅིག་སླེབས་པ་རེད། དེ་འདྲའི་སླེབས་དུས་ད་ངོ་སོ། དེ་རིང་ཡང་རང་ཉིད་ཀྱི་ད་སེམས་པས་མ་བཟོད་པ་བྱས་བྱས་ལོ། ཨ་ནི་ཡང་སྐད་ཆ་ཚིག་ཁ་ཤས་ཅིག་ཞུ། ད་འདི་འདྲ་ཡིན་མིན་ནི། འོ་ད་དེ་འདྲ་ཡིན་ཙང་དེ་དེ་རིང་ངས་མདོར་བསྡུས་ཞུ་བ་ཡིན་ཟེར་ན། ད་ལྟ་ཞི་ཅིན་ཕིང་བོད་ལ་ཕར་དུ་གི་མི་མང་གི་མེ་ལྕེ་མཆེད་པ་དེ་འཛམ་གླིང་གི་ཐོག་སུ་ལ་ད་བོད་པ་གི་གནད་དོན་དེ་རླབས་ཆེན་པོ་ཐོག་སུ་ནས་ཨ་ནི་ང་ཚོ་རེ་བ་ཆེན་པོ་ཡོད་པ་ཅིག་དང་། དེ་ཨ་རི་རྒྱལ་ཁབ་ཀྱི་ཡིན་ཟེར་ན་རོགས་པ་བྱེད་དགོས་ཡག་གི་དུས་ཚོད། འབོད་པ་ཡིན་ཟེར་ན་མིང་། འཇུ་བ་ཡིན་ཟེར་ན་ལུང་ཟེར་གྱི་དགོས་རེད། ད་དངོས་ཡོད་ལག་མཐུན་མི་བཟོད་ཀྱི་ཐོག་དེ་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ན་མ་ཐུགས་ལ་ཐད་ནས་འཛམ་གླིང་གི་དེ་ནས་བོད་དོན་ལ་རོགས་པ་བྱེད་མཁན་གྱི་རྒྱལ་ཁབ་ཚང་མ་ལ་ཨ་ནི་ཞུ་འབོད་སྙན་ཞུ་ཕུལ་རྒྱུ་དེ་ཤུགས་དྲག་ཆེན་པོ་ཞིག་ཐོག་སུ་ནས་གནང་གི་ཡོད་པ་དེ་གསལ་བསྒྲགས་བྱས་པ་དེ་དཔེ་དགའ་པོ་བྱུང་། ད་ཡིན་ན་ང་ཚོ་གཉིད་ཁུག་འདི་ཀྱི་ཡོད་མ་རེད། ད་ང་ཚོ་གཉིད་ཁུག་ཡག་གི་དུས་ཚོད་མ་རེད། ད་ང་ཚོ་ལངས་ཡག་གི་དུས་ཚོད་རེད། ལངས་ཤོག་ཟེར་ནས་ད་འདི་པོ་དེ་གི་མེས་པོ་ཁ་ཆེམས་རེད། དེ་འདྲས་ཀྱི་གནང་ཡག་མ་དེ་ད་ང་ཚོ་ཚང་མ་ཤུགས་རྒྱག་ཡག་གི་དུས་ཚོད་ཀྱི་སླེབས་དུས་ཚང་མ་གི་ཟ་ཟ་ཟེར་ཟེར་བྱེད་རོགས་བྱེད། ད་ལྟ་གི་དུས་ཚོད་དེ་ནི་ཤིན་ཏུ་ནས་ཉེན་ཁ་ཚ་བ། ཤིན་ཏུ་ནས་གལ་ཆེན་པོ་གཅིག་གི་དུས་ཚོད་ཀྱི་སླེབས་བསྡད་ཡོད་རེད། གཅིག་ནས་ང་ཚོ་ནང་ཁུལ་གྱི་བོད་པ་ནང་ཚོགས་ལ་ང་དང་ཁྱོད་ཁོ་དང་ཁོང་ཟེར་ཡ་དེ། ད་ཁོང་འདི་པོ་དེ་གི་ད་རིང་གཟེངས་སུ་ཐོན་པའི་གཅིག་གི་བོད་མི་སྤྱི་ཚོགས་ལ་ཕན་པ་ཐོགས་པ་ཅིག་མིག་དཔེ་བཟང་པོ་ཅིག་སྟོན་པ་དེ་ང་ཚོ་ཚང་མ་དེ་ལ་མེས་པོ་ཤོག་བུ་དེ་ལ་ལྟ་ནས་ང་ཚོ་ཚང་མ་ནང་ཁུལ་གཅིག་སྒྲིལ་བྱེད་དགོས་ཏེ། ད་ད་ལྟ་དགའ་ལྡན་ཕོ་བྲང་གི་ཡེ་ཤོག་ཡེ་ཟེར་ན་2016ནས་ད་ད་ལྟ་2018ད་དེ་སྤྱི་འཐུས་སྐབས་18རེད། སྐབས་18ལ་དགོས་རེད། སྔོན་མ་སྐབས་16ནས་བཟུང་སྟེ་སྐབས་18ལས་ཤོག་རྐུན་མ་རྒྱག་ཡ་དང་རྫུན་བཤད་ཡ་ད་དེ་ཚོ་ནང་ལ་ཆོས་ཟམ་མ་ཆད་པ་ཅིག་ཡོང་འདུག་མ་དེ་ག་ནས་ལས་ཤག་གང་ནས་བྱས་ཤག་འོ་དེ་ཚོ་ལ་རྣམ་པ་ཚོ་གི་ཐུགས་གསལ་ཡག་པོ་ཅིག་གནང་ཡག་གི་དུས་ཚོད་སླེབས་ཤག་ཞུ་ཡ་ཡིན། དེ་ནས་ད་བོད་ཀྱི་བདེན་མཐའ་དེ་གསལ་དགོས་ན་ཨ་ནི་སྐྱབས་མགོན་དོན་གྱི་བདག་པོ་མ་གཏོགས་དེ་སུ་གང་གི་ལྡེ་མིག་དེ་བཤད་ཐུབ་ཡག་ཅིག་མེད་པ་དེ་རྒྱ་ནག་གུང་ཁྲན་གྱིས་ཤེས་བཞིན་པ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་གི་མི་སེར་སྤེལ་ཡུལ་ལམ་ལུགས་དེ་ཁོ་ཚོ་ལ་བདག་བཟུང་ཡོད་པ་དང་བོད་དུ་ཁྱེད་མི་ནག་ཁྱེད་ཀླ་ཀློའི་ཞིང་བྲན་གྱི་བདག་པོ་དེ་ཁོ་ཚོ་བཅིངས་འགྲོལ་བཏང་བཞག་ཡོད། དཔེ་མ་སྲིད་ལས་ཡར་རྒྱས་དང་རྣམ་པ་གསར་པ་ཅིག་ཐོན་བཞག་ཡོད་ཟེར་མ་དེ་ཚོ་ཚང་མ་སྲིད་ཇུས་ཅིག་རེད། རྫུན་རེད། ད་ལྟ་ཁོ་ཚོ་གིས་བོད་དེ་མིང་མེད་བཟོས་ནས་ ཤིས་ཙང་ཟེར་ནས་བཏགས་ཀྱི་མི་འདུག་ཤིས་ཙང་བཏགས་དགོས་ཡ་ཡོད་མ་རེད། བོད་མི་རིགས་རྩམ་པ་ཟ་མཁན་ཅིག་རེད་ཡོད་རེད་མི་སྲིད་དེ། ངོ་སོ་འབུ་སྲིན་ཟ་མཁན་ཅིག་མིན་དུས། མི་རིགས་དེ་རྩ་གཏོར་བཏང་ཡིན་ན་ད་རྒྱ་ནག་གུང་ཁྲན་ཡིན་ན་འགྲིག་གི་མ་རེད་ཞུ་ཡ་ཡིན། གང་ལྟར་མང་ལྟར་ཁྱོད་ཚོ་གི་སོ་མ་བརྒྱབ་ནས་ཇི་མིག་བཏང་ཡ་དེ་བོད་ནང་ཡང་བཏང་ཐུབ་གི་མེད། བཏང་གི་མ་ཐུབ་པའི་ཐོག་ཟེར་ནས་ད་རེས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཐོག་ལ་རང་བཙན་བློ་དགའ་གི་སྐུ་ལུས་མེ་སྲེག་ཕོངས་པ་དེ་ད་ལྟ་ཁྱེད་རང་ཞེ་གཅིག་པའི་གི་མཐོང་དང་མཐོང་བཞིན་པ་ཅིག་ཡིན་དུས། ད་ང་ཚོ་གཏུག་ས་ཆུ་མགོ་ཕུག་ལ་གཏུག་ས་དེ་སུ་རེད་ཟེར་ན་རྒྱ་ནག་གུང་ཁྲན་ཏང་། གུང་ཁྲན་ཏང་གི་གཙོ་འཛིན་ཞི་ཅིན་ཕིང་ལ་གཏུག་དགོས་ཏེ། ཨ་ནི་ཞི་ཅིན་ཕིང་གི་ཐུགས་བསམ་ཆེན་པོ་ཅིག་མ་གནང་པ་ཡིན་ན། ཁྱེད་རང་དང་སྐྱབས་མགོན་རིན་པོ་ཆེ་གནམ་དང་ས་རེད། ཁྱེད་རང་དྲག་པོ་ཐོག་ནས་འཛམ་བུ་གླིང་གི་དཔོན་པོ་ཅིག་ཆགས་ནས། དམར་ཤོག་གཅིག་སྡུད་རིང་ལུགས་ཀྱི་དབང་འཛིན་དེ་བྱས་ནས་འགྲོ་འདུག་རེད། ང་ཚོ་འདི་རང་དབང་ལུང་པ་ནང་ལ་སྐྱབས་མགོན་དོན་གྱི་བདག་པོ་ལ་སོ་སོ་རང་དབང་གི་ཐོག་ནས་འཛམ་བུ་གླིང་གི་གུས་ཞབས་བྱེད་མཁན་གྱི་བླ་མ་ཅིག་ཆགས་བསྡད་ཡོད་པ་དེ་ཁྱེད་རང་གི་ཧ་གོ་དོན་རྟོགས་ནས་བྱས་ཟིན་ན་ད་བོད་དེ་གློད་དགོས་རེད། བོད་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཀྱི་ཐོག་ཟིན་ནས་བོད་རྒྱ་མ་རེད། ས་མཚམས་ཁོ་རང་ལོགས་ཀ་ཡོད་རེད། དེ་ཁྱེད་རང་ཏུན་ཧོང་གི་ལོ་རྒྱུས་དེ་ཚོ་ཁྱོད་རང་གིས་ཤེས་ཀྱི་རེད། ཨ་ནི་བོད་ཀྱི་རྒྱལ་པོ་དང་རྒྱལ་རབས་དང་ལོ་རྒྱུས་དེ་ཚོ་དུས་སང་བོད་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གིས་བོད་ཀྱི་རྒྱལ་པོ་དང་ལོ་རྒྱུས་དེ་ཚོ་དཔོན་རིགས་དང་གནམ་གྱི་ཁྲི་བདུན་ས་ལ་སྐར་བརྒྱད་ཟེར་ཡ་དེ་ཚོ་ལོ་རྒྱུས་དྲངས་ཡ་དེ་ཚོ་ལོ་གཞོན་སྐྱེས་དེ་ཚོ་གིས་དྲངས་ཡོང་གི་འདུག་བ། འོ་དེ་འདྲའི་ཚོ་ད་ང་ཚོ་ལོ་གཞོན་སྐྱེས་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་ནས། བོད་གཅེས་པ་དེ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་མ་ཡི་བུ་ལ་གཅེས་པ་ནང་བཞིན་ང་ཚོ་རྒྱལ་བ་དོན་གྱི་བདག་པོ་གིས་ང་ཚོ་ལྟ་སྐྱོང་གནང་དུ་མི་དེ་མ་བརྗེད་པ་ཞིག་ད་སྐུ་མདུན་དགུང་ལོ་བགྲེས་པོ་ལ་དེ་དོལ་རྒྱལ་ཚོགས་པ་གིས་ངོ་རྒོལ་བརྒྱབ་པ་ནང་བཞིན་ངན་པ་སླར་གསོ་གི་མཚན་མཚོན་བཏབ་པ་ནང་བཞིན་ཁྱེད་རང་ཚོ་སྐད་ཆ་བཤད་ཟིན་ན། ཨ་ནི་ཁྱེད་རང་ཚོ་ཁ་སྟོང་པ་གི་ལག་གཡུག་དང་། ཁ་སྟོང་པ་གི་གཡང་སྐྱེལ་དང་ལག་སྟོང་པ་གི་གཡང་འབོད་བྱས་པ་ནང་བཞིན་མི་གང་ཡང་ཡོང་གི་མ་རེད་ཞུ་ཡ་ཡིན། གཙོ་ཆེ་ཤོས་ང་ཚོ་ནང་ཁུལ་ལ་འཆམ་མཐུན་བྱེད་དགོས་ཀྱི་རེད། ད་ནང་ཁུལ་འཆམ་མཐུན་བྱེད་ཡ་ང་ཚོ་རྒན་རབས་པ་གི་རྒན་རབས་པ་ལ་འགན་ཡོད་རེད། བྱས་ཙང་རྒན་རབས་པ་ང་ཚོ་ད་ལྟ་བསྡད་བཞག་ཡོད་པ་དག་གིས་མུ་མཐུད་ནས་བོད་གཞུང་དེ་རྩ་འཛུགས་ཚོ་ཧྲི་ཏག་ཏག་ཅིག་མ་ཡོང་བར་དུ་ང་ཚོ་ལས་འགུལ་དེ་མཚམས་འཇོག་བྱེད་ཀྱི་མ་རེད་ཞུ་བ་ཡིན། དེ་རྣམ་པ་ཚོ་བྱུང་སོང་བ། དེ་བོད་གཞུང་རྩ་འཛུགས་ཧྲི་ཏག་ཏག་བྱུང་སོང་ན་རྒྱ་མི་གུང་ཁྲན་ལ་མི་གཟུགས་དེ་ནས་ཕོག་གི་རེད། བོད་ཀྱི་བདེན་མཐའ་དེ་དེ་ནས་གསལ་གི་རེད། བོད་རང་བཙན་དེ་དེ་ནས་གསལ་གི་རེད། ད་མ་གཏོགས་ད་ང་ཚོ་ད་མི་བརྒྱ་ཕྲག་མང་པོ་ཤི་ཚར་རེད། 2008ནས་བཟུང་སྟེ་ད་ལྟ་བར་དུ་སྐུ་ལུས་མེ་སྲེག་མཆོད་མེ་ཕུལ་མཁན་མི་མགོ་160ནང་སླེབས་དགོས་རེད། ད་ནང་བཞིན་རྒྱ་གར་ནང་ལ་དཔའ་བོ་དམ་པ་ཞིག་གིས་མེ་ལྕེ་ནམ་མཁའ་ལ་མཆོད་པ་ཅིག་ཕུལ་བ་དེ་ཚོ་ང་ཚོ་སེམས་ལ་དྲན་ནས་ཚང་མ་མཐུན་པོ་བོད་ཅེས་པ་དེ་དགོས་བསམ་ཡང་ཚང་མ་གནང་རོགས་གནང་། མ་ཟད་ད་ཨ་ནི་ང་ཁྱེད་དབུས་གཙང་ཡིན། ཁོ་ཁམས་པ་རེད། ཁོ་ཨ་མདོ་རེད། ཨོ་ཟེར་ནས་དུས་སུ་རྩོད་པའི་ལྟོས་ཟེར་ན་ཕར་སྐྱོ་བ་མེད་ཚུར་སླེབས་པ་མེད། སླེབས་པ་ལུང་ཐག་ཆད་གི་རེད་དང་ཟེར་ཡ། འོ་དེ་ཡིན། ད་ལྟ་ང་ཚོ་ནང་ཁུལ་ལ་གཙང་མ་བཟོ་ཡ་དེ་རྒན་རྒོན་ཚོ་གིས་གཙང་མ་བཟོ་ཡོང་དགོས་རེད། སྤྱི་ཚོགས་གལ་གནད་ཐུག་སོང་ན་ང་ཚོ་བོད་རྒྱ་སྐད་དང་མི་རིགས་དཀྲུག་གི་མ་རེད། ད་ལྟ་བར་དུ་མགོ་དཀར་པོ་འདི་འདྲས་མ་རེད་བར་དུ་དཀའ་ངལ་རྒྱག་དེ་ཁོའི་རྒད་པོ་རེད། དེ་ཚོ་དགོས་ཀྱི་རེད། ད་རྒད་པོ་ད་ལྟ་ཕྲན་བུ་ཅིག་ལྷག་ཡོད་རེད། འོ་དེ་ཚོ་ལོ་གཞོན་སྐྱེས་དེ་ཚོ་གིས་མཐོང་ཆུང་མ་བཏང་ནས་ཀླད་པ་ལྗང་ཁུ་གི་སྐད་ཆ་མ་བཤད། ང་ཚོ་ལོ་རྒྱུས་བཤད་ཡ་ཡོད་རེད། མྱོང་ཚོར་ཅིག་རེད། རྒྱ་མི་ཞི་ཅིན་ཕིང་ལ་བཤད་དགོས་ན་ང་ཚོ་ཐོག་ནས་བཤད་ཡ་ཡོད་མ། ལོ་གཞོན་སྐྱེས་ག་རེ་བཤད་ཡོད་པ། དབྱིན་ཇི་སློབ་ཡིན། འཚོ་བ་སྐྱིད་པོ་འདུག་ཟེར་ཡ་དེ་གིས་ཞི་ཅིན་ཕིང་ལ་མུ་ཟུ་ཕོག་གི་རེད་པས། ནམ་ཡང་ཕོག་གི་མ་རེད། དེ་ཞི་ཅིན་ཕིང་ལ་མུ་ཟུ་ཕོག་ཡ་དེ་ལོ་རྒན་གོག་དང་བོད་གཞུང་གི་གཅིག་ཏུ་སྒྲིལ་བཅས་ཀྱི་ཆོལ་ཁ་གསུམ་གྱི་མི་རིགས་དེ་གཅིག་ཏུ་སྒྲིལ་ནས། རྡོག་རྩ་གཅིག་ཏུ་སྒྲིལ་ནས་ཕར་མུ་ཟུ་ཞུ་ན་འོ་བཅིངས་འགྲོ་གི་རེད། བདེན་མཐའ་གསལ་གི་རེད་ཞུ་ཡ། རྒད་པོ་གི་དེ་འདྲའི་ཚོར་སྣང་ཅིག་སླེབས་སོང་། འོ་དེ་ཐོག་ཏུ་དེ་རིང་འོ་དེ་འདྲའི་ཅིག་ཞུ་ཡ། ད་ཡིག་ཆ་མང་པོ་ཅིག་རྐུ་མ་དེ་འདྲའི་ཅིག་ང་ཚོ་གཞུང་གི་སྟངས་འཛིན་ཁྱོན་ནས་གནང་མ་ཐུབ་ན་ངོ་ཚ་པོ་རེད། འོ་དེ་ཚོ་ལ་སྟངས་འཛིན་གནང་གི་རེད། ད་ལྟ་བར་དུ་ཁོ་ཚོ་ངན་པ་ལངས་ཤོར་འགྲོ་གི་རེད། ད་དེ་ཚོ་ལ་སྟངས་འཛིན་བྱེད་མཁན་བྱེད་མཁན་ཁྱོད་འདྲ་ཅིག་མ་ཡོང་ཐུབ་པ་ཡིན་ཟེར་ན། ཁྱོད་འདྲ་ཅིག་ཡིན་ན་ར་རྒྱག་དགོས་རེད། བཀག་དགོས་རེད། ཉ་བུའི་སྐྱོང་སུ་ཐུག་ས་ག་ནས་སླེབས་དགོས་དང་ཞིབ་འཇུག་བྱེད་དགོས་རེད། ལོ་ཆུང་བ་གིས་ཞིབ་འཇུག་བྱེད་དགོས་རེད། ཆེ་བ་གིས་ཞིབ་འཇུག་བྱེད་དགོས་རེད། ཐ་མ་གཡང་སར་རྒྱུགས་ནས་པེ་ཤག་ཕྲན་བུ་ཅིག་རག་འདུག་ས་ནས་བོད་གཞུང་བཙོང་ན་འགྲིག་གི་མ་རེད་དང་། རྒྱ་ཁྱི་བཙོང་ན་འགྲིག་གི་མ་རེད། འོ་དེ་རྒད་པོ་གིས་ཕར་ཕྱོགས་ཚུར་ཕྱོགས་སུ་གང་ལ་ཕྱོགས་མེད་དྲང་པོ་དྲང་བཞག་ཞུ་ཡིན། དེ་འདྲའི་གཅིག་གི་ལོ་གཞོན་སྐྱེས་སོང་གི་དགོངས་བཞེས་དེ་འདྲའི་གནང་རོགས་བྱས། ཨ་ནི་ལོ་རྒན་པ་གིས་བག་ལེན་སྟེང་སུ་དེ་གཞུང་རྩ་འཛུགས་དེ་ད་རུང་ཧྲི་ཏག་ཏག་ངོ་སོ་བཟོ་ཐུབ་མི་འདུག་དེ་ཡིན་ཙང་དེ་ཚང་མ་གི་བཟོ་ཡག་གི་ཤོག་བུ་གི་ཁ་ཆེམས་ཡིན་ན་རེད། མི་བོ་གི་ཤུལ་བཞག་ཡིན་ན་རེད། ངོ་སོ་དེ་དམ་འཛིན་བྱེད་དགོས་ཡ་དུས་ཚོད་ལ་སླེབས་ཏེ་བཞག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ།